ངའི་མིང་ལ་དཔལ་འབྱོར་ཟེར་གྱི་ཡོད་ལ། ང་ནི་ལྷ་སའི་སྒྲོམ་བརྙན་བཟོ་རྩལ་བའི་རྒྱུན་འཛིན་པ་ཞིག་ཡིན་ལ། ང་སྐྱེ་ཁུངས་ཡིན་ན་ཞིང་པ་ཡིན་ལ། ཕ་ཡུལ་གཞིས་རྩེ་ས་ནས་རིན་སྤུངས་རྫོང་གྲགས་པ་ཤང་སྐྱིད་སྨད་གྲོང་ཚོ་ནས་ཡིན་ལ། ཨ་ནི་ད་ལོ་ཆུང་དུས་ནས་ད་སློབ་ཆུང་ལོ་རིམ་དྲུག་པ་ཙམ་དེ་ནས་སློབ་གྲྭ་འགྲོ་ཡ་གོ་སྐབས་མ་བྱུང་ལ། དེ་ཅིག་ཁྱིམ་ཚང་འཚོ་བའི་ཆ་རྐྱེན་དང་ཅིག་མང་པོ་ཅིག་རྐྱེན་པས་འགྲོ་ཡ་རག་མ་སོང་ལ། ཨ་ནི་ཅིག་སྒྲོམ་བརྙན་དང་དེ་ལ་དགའ་པོ་ནི་སློབ་ཆུང་གི་དུས་ནས་སྟོད་ནས་ཡིན་པའི་རྒན་ལགས་ཚོས། དེ་ནི་ཁོ་རང་ནི་སྒྲོམ་བརྙན་བཏང་ཡ་དང་འཁྲབ་ཡ་གང་ཅིའི་ཐད་ལ་ཅིག་མཁས་པོ་ཞེ་པོ་དང་བྱང་ཆུབ་པོ་སོང་འདུག་ལ། ང་རང་ཡིན་ནའི་ཆ་བཞག་སོང་ན་ནང་ལ་སྡོད་དུས་སློབ་ཆུང་མ་ཕྱིན་གོང་ནས་ཅིག་སྐྱོ་ལ་པགས་པ་གཡོགས་བྱས་སྒྲོམ་བརྙན་བཟོ་མྱོང་ཡོད། སྒྲོམ་བརྙན་བཟོས་རྗེས་ད་མང་ཤས་ཐེ་རེ་ཕེ་རེ་འདྲ་ཅིག་སྦྱང་མྱོང་ཡོད། སྐབས་དེ་དུས་ནས་བྱས་དེ་ནི་བཏང་ཡ་དང་ཅིག་འཁྲབ་ཡ་ར་ཅིག་ཡག་པོ་ར་ཅིག་ཤེས་རོགས་བྱས་ན་བསམ་བསམ་ཁོ་ལ་དགའ་ཞེན་སོང་ཡ་ཤོད་ཀྱི་ཡོད། སློབ་ཆུང་ལོ་རིམ་དྲུག་པ་ནས་དེ་ནས་ཤིང་བཟོ་སྦྱངས། ཤིང་བཟོ་སྦྱངས་ནས་ལོ་གསུམ་ཙམ་ཞིག་ད་སོ་སོའི་ཕ་ཡུལ་ལ་འདུག་སེ་བསྡད་པ་ཡིན། ལས་དང་སོ་སོའི་བསོད་ནམས་དབང་ཟེར་གྱི་མ་རེད། དེ་འདྲ་ཅིག་རྐྱེན་པས་རྒན་གྲྭ་ཚང་ལ་ཁོ་རང་ངོ་ཤེས་རེད། ད་སོ་སོ་འདུག་སེ་དེ་དགའ་ཞེན་ཚ་པོ་ཞེ་པོ་འདུག་ཨ་ནི་འདུག་སེ་ཅིག་བཟོ་འདོད་དང་སྦྱང་འདོད་ཡོད་ན་འདུག་སེ་དགུན་ཁ་ཡིན་གཅིག་མིན་གཅིག་ཤོག་ཨ་གསུངས་ཀྱི་རྒན་ལགས། དེ་དུས་ཙམ་པ་དགུན་ཁ་བཤད་འགྲོ་ཡོད་ལ། རྒན་ལགས་ཁ་པར་འདྲ་བསྐུར་ན་ཁ་པར་འདྲ་བསྐུར། དེ་དུས་ཙམ་པ་ཅིག་དེ་འདྲ་ཅིག་ལག་ཐོགས་ཁ་པར་དང་འདྲ་ཡོད་མ་རེད་ལ། མང་ཆེ་དེ་རེད་ལ། ཁ་ས་ལ་གཙོ་གཅིག་ཟེར་དེ་རེད་ལ། རྒན་ལགས་དེ་དུས་ཙམ་པ་འོ་དེ་བསྐུར་གནང་བྱུང་། དེ་བསྐུར་རྗེས་དགུན་ཁ་ཁ་པར་རྒྱག་དུས་ཙམ་པ་ང་ཚོས་བོད་ཟླ་དགུ་པའི་ཡང་ཡོད་འདུག་པ་ཡིན། དེ་འདྲ་ཅིག་ལ་རྒན་ལགས་ཁ་པར་རྒྱབ་ཅིག་མར་ཤོག་གསུང་གི། སྒྲོམ་བརྙན་བཟོས་རྗེས་འདུག་རྒན་ལགས་ཚ་དགུན་ཁ་འདུག་བསྡད་རྗེས་རྒན་ལགས་དང་ཕར་ཚུར་ཅིག་ད་འབྲེལ་བ་དང་མ་སོང་དམ་པོ་ར་ཆགས། རྒན་ལགས་དངོས་སུ་རང་གི་རུ་ལ་ཉར་རྒྱུ་དེ་ནི་ཞལ་ལོ་ཕ་ཇོ་དེ་ནས་རྒན་ལགས་བཤད་རྗེས་ད་ལྟ་འདུག་ཡིན་ན། རྒན་ལགས་ཁོང་ཡིན་ན་ད་ང་རང་ལ་ཆ་བཞག་སོང་ན་ཤེས་བྱའི་སྦྱིན་པ་གནང་མཁན་གྱི་ཕ་མ་ལྟ་བུ་ཡིན་ལ། རྒན་ལགས་ཁོ་རང་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལ། སྒྲོམ་བརྙན་ཚད་གཞི་དང་ལྡན་པ་ཞིག་བཟོ་དགོས་བྱུང་སོང་ན་ནི་དངོས་གནས་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ལ། དེ་ཉིད་ལ་ང་རང་དང་པོ་རྒན་ལགས་རྩར་སླེབས་དུས་ཙམ་པ་སྒྲོམ་བརྙན་དེ་མཐོང་དུས་ཙམ་ནས་བཟོ་ཡས་དེ་སྟབས་བདེ་པོ་རང་ཅིག་དང་ཅིག་མཐོང་གི་ཡོད་དུས་ལ། ད་སོ་སོ་རང་གི་སྟེང་ལ་སླེབས་དུས་ཙམ་པ་དེ་ཡང་ཏིག་ཙམ་ཅིག་རྐྱེན་ཅིག་མི་བཟོ་ན་འདུག་གང་ཡིན་ཟེར་ན་སྒྲོམ་བརྙན་བཟོ་ཡས་དེ་སྒྲོམ་བརྙན་ཚད་གཞི་དང་ལྡན་པ་ཞིག་བཟོ་དགོས་བྱུང་སོང་ན་གོ་རིམ་80་ཙམ་འགྲོ་དགོས་ཀྱི་ལ། དེའི་ནང་ལ་ཆ་བཞག་སོང་ན་ནི་སྒྲོམ་བརྙན་གྱི་ད་ནང་ལོགས་ལ་ཁོག་པ་སྔོག་ཡས། རྒྱབ་ལོགས་རྒྱབ་མདུན་རྒྱག་ཡས། དེ་ནི་པ་ལོ་རྒྱག་ཡས། མདུན་གྱི་རི་མོ་རྒྱག་ཡས། དེ་ཚོ་དེ་བྱེད་དུས་ཙམ་པ་གོ་རིམ་མ་ཚར་བར་དུ་དེ་རྒྱབ་ཐེངས་80་ཙམ་ཞིག་བྱུག་རྒྱུ་གལ་ཡོད་ལ། ལྷ་སའི་སྒྲོམ་བརྙན་འདི་བཟོ་ལྟ་དེ་གཙང་ངོས་དང་མ་འདྲ། སྐེ་ཐུང་ཐུང་། ལག་ཡི་རིང་ཐུང་འཚམ་པོ། མདའ་ཕར་པོ་གཙོ་བོ་དེ་རེད་ཤག་ལ། ཨ་ནི་རྒྱབ་ལོགས་ཀྱི་ཁོག་པ་ཆེན་པོ། པ་ལོ་དང་དེ་བཞིན་གྱི་དེ་མདུན་གྱི་རི་མོ་དང་ཚོ་མ་འདྲ། ཨ་ནི་བཟོ་རྩལ་གྱི་འཇམ་ཤ་དང་གང་ཅིའི་ཐད་ལ་ཨ་ནི་ཏིག་ཙམ་ཞིག་འདྲ་གི་མི་འདུག་ལ། ད་ལྷ་སའི་སྒྲོམ་བརྙན་གྱི་རྒྱུ་ཆའི་ཐོག་ལ་ཕྱུག་པོ་བྱུང་ན་ནི་ད་དེ་འདྲ་རེད་ཤག་ལ། སྦྱར་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ནི། ད་སྦྱར་པ་དེ་རྒྱུ་ཆ་སྐྱོ་ཤོས་ཙམ་ལ་བརྩི་བ་རེད། ང་ཚོས་བཟོ་ཡ་ལ་ཆ་བཞག་སོང་ན་ནི་རྫ་མ་གཅིག་པོ་དེ་སྦྱར་པ་དང་། དེ་བཞིན་གྱི་ད་རྟ་མགོ་ཟེར་ཡ་མི་འདུག་ཁ་པང་ཟེར་ཡ་མི་འདུག་རྒྱབ་མདུད་ཟེར་ཡ་མི་འདུག་མཐེབ་པང་ཟེར་ཡ་མི་འདུག་དེ་ཚོ་ཆ་ཚང་མཁྲེགས་ཤིང་བཏང་གི་ཡོད། དེ་མཁྲེགས་ཤིང་བཏང་དགོས་རྒྱུ་མཚན་གང་ཡིན་ཟེར་ན། ཁོ་བེད་སྤྱོད་མང་པོ་སོང་ཙང་དེ་གཅིག་དཀྲོལ་བའི་སྒང་ལ་སྐུད་པས་མར་ཟས་བྱས། མཐེབ་པང་དེ་ལྷག་པར་དུ་མཐེབ་པང་དེ་ཤིང་མཁྲེགས་པོ་ཞིག་མ་བཏང་ཤིང་ནི་ཁྱོན་ཡོང་མི་འདུག་གང་ཡིན་ཟེར་ན་ཁོ་ལོ་མང་པོ་འགྲོ་དུས་ཙམ་པ་སྐུད་པས་མར་ཟས། སྐུད་པ་དང་མཐེབ་རྒྱག་ས་དེ་ནས་ཀོང་ཀོང་ཆགས་བྱས། དེའི་དཀའ་ངལ་ཆེ་ཤོས་དེ་མཐེབ་པང་དེ་གཙོ་བོ་རེད་ཤག་ལ། པགས་པའི་ངོས་ནས་བཤད་ན་ནི་ད་སྦྲུལ་པགས་ར་པགས་ལུག་པགས་འདུག་སྟེ། དེའི་ནང་ནས་ད་སེམས་ཅན་ཤི་རྒྱུ་པགས་པ་དེ་ཡག་ཤོས་རེད་ཤག་ལ། སྒྲོམ་བརྙན་བཟོས་ཚར་རྗེས་སྐེ་དང་ལས་ཁྱོན་འགྲོ་མི་འདུག་གང་ཡིན་ཟེར་ན་ད་དེ་ཁོ་སེམས་ཅན་དེ་ཤི་རྒྱུ་དེ་ཁོ་རང་བཞིན་ཤི་རྒྱུ་སོང་ཙང་ད་ཅིག་པགས་པ་དེ་བསལ་རྒྱུ་དང་མ་འདྲ་ལ། སྐེ་དང་ལ་ཁྱད་ཆོས་དམིགས་བསལ་ཞིག་འདུག་ལ། ད་ལྟ་ལྷ་ས་ནང་སྒྲོམ་བརྙན་ཁྲུ་765་ཅིག་ཡོད་མ་རེད་ད། ང་ཚོ་དགོན་སྡེ་ཁག་ནང་ལ་ཡ་གཅིག་གི་ཀ་གདུང་དེ་ཚོ་མཐུད་བརྒྱབ་པའི་སྒང་60་ཙམ་རྒྱག་གི་རེད། 60་ཙམ་བརྒྱབ་པའི་སྒང་དུ་ཕར་ཚུར་ཨ་ནི་གཅུས་རི་གྱོན་ཆུ་ཁོ་འདུག་ཟིན་བསྡད་ཡོད་པ། གཅུས་རི་གྱོན་ཅིག་ཤོར་གི་མ་རེད། གཅིག་བྱས། གཉིས་ག་རེ་ཟེར་ན་སྒྲོམ་བརྙན་དེ་ཡིན་གཅིག་མིན་གཅིག་དེ་ མཐུད་བརྒྱབ་པའི་སྒང་ཁ་ཐུག་དེ་ནས་མར་སྐེ་ཐིག་བརྒྱབ་ཐད་སྐེ་ཐིག་བརྒྱབ་བྱས། ཡིན་གཅིག་མིན་གཅིག་ཁོ་འདི་ནས་གཞི་ཟིན་བྱས་སྐེ་ཐིག་བརྒྱབ་ནི་མ་གཏོགས་ཅིག་ཁོ་ཕར་ཀྱོག་ཚུར་སྐྱིད་པོ་ཀྱོག་ཀྱོག་ཅིག་རེད། སྐྱིད་པོ་ཀྱོག་ཀྱོག་བྱས་པ་ཡིན་ན་ཨ་ནི་ཨོ་སྐུད་པ་འགག་པའི་སྒང་ལ་ཨ་ནི་སྐུད་པ་ཕྱི་ལོགས་སླེབས། འོ་གཅིག་བྱས། གཉིས་སྒྲ་སྙན་དེ་མཐུད་རྒྱག་དུས་ད་ཁ་ཐུག་དེ་མ་གཏོགས་ཅིག་དེ་སྟོད་གུར་སྒྲ་སྙན་དེ་སྐེ་བ་ལྟག་སྐེ་འདི་བྱས་པ་ཡིན་ན་དེ་འདྲའི་ཐེབས་སྐུད་པ་འདུག་ལབ་ད་ག་དེ་རྒྱུག་གི་དེ་བྱེད་ཀྱི་རེད། ཡང་ན་སྒྲ་སྙན་སྟོད་གུར་འདི་སྒུར་སྒུར་བཟོས་ན་ཨ་འདི་རྒྱུག་གི་ཡར་དུ་ག་ཚ་དུ་ཚ་ཨ་རྒྱུག་གི་བར་ལ་དེ་ཞང་ཁ་ཆེན་ཁ་ཞིབ་པོ་ཅིག་ཡར་བཏང་ཡོང་གི་རེད། སྒྲ་སྙན་བཟོ་བྱས་ལོ་20འགྲོ་གི། ད་དེའི་ནང་ལོགས་ཆ་བཞག་སོང་ནས་ད་ལྟ་སྒྲ་སྙན་ད་ལྟ་ཡིན་ནའི་ད་སྒྲ་སྙན་ཚད་གཞི་དང་ལྡན་པ་སྤུས་ཚད་ལྡན་པ་སྒྲ་སྙན་ད་ངས་དེ་ཡིན་བསམ་བསམ་ཞིག་ད་མདོ་ལས་ཅིག་བཟོ་ཐུབ་ཀྱི་མི་འདུག་ལ། གང་ཡིན་ཟེར་ན་ད་སྒྲ་སྙན་ཁོ་རང་ཆ་བཞག་ན་ལོ་རྒྱུས་ཡིན་ནའི་ཡུན་རིང་ལྡན་པ། དེ་ཡིན་དགོས་རྒྱུ་མཚན་ཡིན་ན་ལོ་ངོ་ཡིན་ན་ད་1000ལྷག་ཙམ་ལོ་རྒྱུས་སྐོར་ནས་བཤད་དུས་ཙམ་པ་ད་སོ་སོའི་སྒྲ་སྙན་གྱི་བཟོ་རྒྱུ་སྒྲ་སྙན་འདི་ད་ཚད་གཞི་དང་ལྡན་པ་ཅིག་ཡིན་ཞུ་ཡིན་ནའི་དངོས་གནས་ཡིན་ནའི་ཁག་པོ་ཞེ་པོ་ཅིག་རེད་ཤག་ལ། ད་ང་རས་ད་དུང་ཡིན་ནའི་མུ་མཐུད་ནས་ད་ཅིག་ད་རྒན་ལགས་ཁོང་ཙམ་མ་ཟད་ད་དེ་བཞིན་དུ་བ་སྒྱུ་རྩལ་ཁྱབ་ཁོངས་ནང་ལ་ཞུགས་ཡོད་པའི་ད་མཁས་དབང་རྣམ་པ་ལ་བཀའ་འདྲི་ཞུ་ཡས་ད་དེ་བཞིན་གྱི་དུ་བ་སྒྲ་སྙན་བཟོ་མཁན་ལ་ཡི་ཕར་ཚུར་ད་མིག་བལྟས་ཅིག་ད་ག་འདྲས་ག་འདྲས་ཡིན་མིན་སྐད་ཆ་དྲིས་ཏེ་གཙོ་བོ་རང་རེད་ཤག་ལ། 2018ཀྱི་ལོ་གཞུག་ལ་དེ་ང་རས་ད་ལྷ་སའི་སྒྲ་སྙན་ཟེར་ཀུང་སི་ཆུང་ཆུང་ཞིག་བཙུགས་པ་ཡིན། ཀུང་སི་ཆུང་ཆུང་དེ་བཙུགས་དགོས་ཀྱི་རྒྱུ་མཚན་གཙོ་བོ་ནི་ད་ལྟའི་ངོས་ལ་བྱས་ན་སྤྱི་ཚོགས་འཕེལ་རྒྱས་ཧ་ཅང་གི་ཅིག་ཕུན་སུམ་ཚོགས་པོ་ཆགས་ཙང་དེ་ནི་སྒྲ་སྙན་དགོས་མཁོ་ཡིན་ནའི་ཆེན་པོ་ཆགས། དེ་འདི་ཡིན་དུས་ཙམ་ན་ཚན་པ་ཁག་དང་ད་དེ་བཞིན་སློབ་གྲྭ་ཁག་དང་བར་ཅིག་སྒྲ་སྙན་ཕོན་ཆེན་པོ་ཡིན་དུས་ཙམ་པ་ཅིག་མི་གཅིག་གཅིག་པོ་ལ་བརྟེན་ནས་བཟོས་ན་ཁག་པོ་བཟོ་ཡི་འདུག་ལ། ཡིན་གཅིག་མིན་གཅིག་ད་ཀུང་སི་དང་ཚན་པའི་བཟོ་ན་ཅིག་མེད་ན་ཁག་པོ་བཟོ་ཡི་འདུག་ལ། དེ་ཡིན་དུས་ཙམ་ན་དེ་ནི་ཀུང་སི་ཆུང་ཆུང་དེ་འདུག་སེ་གཉེར་བ་ཡིན་ལ། ད་ཀུང་སི་བཙུགས་པའི་ནང་ལ་བྱས་སོང་ན་དཀའ་ངལ་ཆེ་ཤོས་དེ་རྒྱུ་ཆའི་ཐོག་ལ་རེད་ཤག་རྒྱུ་ཆའི་ཐོག་ལ་རེད་ཟེར་བའི་རྒྱུ་མཚན་ནི་ད་དེ་རེད་ཤག་ལ། ཚན་པ་ཁག་དང་སློབ་གྲྭ་ཁག་ལ་སྒྲ་སྙན་ཕོན་ཆེན་པོ་ཞིག་མངགས་ཉར་ཡོད་དུས་ཙམ་པ་དེ་ཁོ་གཅིག་ཟས་རིགས་དང་མ་འདྲ་བཟོས་པ་བཟོས་པ་རེད་ཅིག་དེ་བྱས་མེད་ཙང་སྒྲ་སྙན་དེ་ནི་ཡིན་གཅིག་མིན་གཅིག་ད་ལོ་གཅིག་གི་སྔོན་ནས་ཁོག་པ་སྔོག་སྐྱོར་ཅིག་བེད་སྤྱོད་མ་བཏང་ཞིག་ནས་དེ་སྒྲ་སྙན་དེ་བཟོས་ཚར་དུས་ཙམ་པ་འགྱུར་བ་ཤིང་ཐོག་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཁོ་གས་ཡས་དང་དེ་བཞིན་སྐད་དང་དེ་ནི་གཅིག་ཕར་ཚུར་གུག་ཡས་དང་གཅིག་ཤིང་ཐོག་ལ་ཤིང་དེ་ཁོག་པ་སྔོག་དུས་ཙམ་པ་ཁོག་པ་སྔོག་དུས་ཙམ་པ་ཤིང་གི་རྩ་ཆ་ཚང་བཅད་ཙང་ཤིང་དེ་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ལ། ད་དཀའ་ངལ་ཆེ་ཤོས་དེ་ད་སྤུས་ཚད་དེ་ད་དེ་རེད་ཤག་ལ། གཙོ་རྒྱུ་ཆའི་ཐོག་ལ་དཀའ་ངལ་ཆེ་ཤོས་བོ་དེ་རེད་ཤག་ལ། སོ་སོས་བཟོ་དགོས་པས་དེ། ད་ལྟ་བར་དུ་ཡིན་ནའི་ད་སྒྲ་སྙན་བཟོས་རྗེས་ལོ་20ཙམ་ཞིག་འགྲོ་གི་ལ། རྒན་གྲྭ་ཚང་ལགས་སྐུ་མདུན་ནས་ད་སྒྲ་སྙན་བཟོ་ཡ་ད་དེ་བཞིན་གྱི་དུ་བ་ཅིག་བཟོ་བྱ་བཟོ་ཡ་གི་སྦྱངས་རྗེས་ལོ་20ཙམ་ཞིག་འགྲོ་གི་ལ། ད་དེ་གས་ང་རས་ད་ལོ་20དེ་སྦྱངས་པ་བྱས་པའི་ལག་ཤེས་དེ་ཕྱིས་སུ་ཡིན་ན་ད་ཀུང་སི་ཁ་གཏད་དེ་བེད་སྤྱོད་བཏང་རྗེས་སྤྱི་ཚོགས་ལས་རིགས་ཁག་གི་ད་མི་སྣ་མང་པོ་ཅིག་གསོ་སྐྱོང་བྱས་རྗེས་ད་ལྷ་སའི་སྒྲ་སྙན་གྱི་མིང་འདི་ཡིན་ན་ད་མི་རབས་ནས་མི་རབས་བར་དུ་རྒྱུན་འཛིན་བྱེད་ཐུབ་པའི་ད་ང་རའི་རེ་བ་དང་སེམས་ཤུགས་ཡིན་ན་འདི་འདྲ་ཅིག་ཡིན་ལ།